རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་དེ་རིང་ངས་དེ་བརྙན་ཐུང་ཅིག་བཟོ་དགོས་ཡག་གི་དགོས་པ་རྒྱུ་མཚན་འདྲ་པོ་གང་ཡིན་ཟེར་ན། ཁ་སང་ཉིན་མོ་ཁ་ཤས་ཀྱི་སྔོན་ལ་ནམ་རྒྱུན་ང་རང་དྲ་ཐོག་དང་འབྲེལ་བ་ཡོད་པའི་བོད་མི་གཞོན་སྐྱེས་ག་ལ་གང་འཚམ་ཅིག་ཡོད། ཁོ་རྣམ་པ་ཚོས་ནམ་རྒྱུན་བོད་ཡིག་བྲིས་གནང་གི་རེད། ངོ་དེབ་དང་སྐད་འཕྲིན་དང་དེ་གའི་སྤྱི་ཚོགས་དྲ་བའི་ཐོག་ལ་བོད་ཡིག་ཅིག་ཧ་རུ་བ་རུ་འདྲ་པོ་བྲིས་བསྡད་མཁན་དེ་འདྲ་རེད། ཡིན་ནའི་བར་སྐབས་ཅིག་ལ་ཁོང་རྣམ་པ་ཚོས་བོད་ཡིག་བྲིས་ཡས་དེ་ཏོག་ཙམ་ཅིག་ཉུང་དུ་ཕྱིན་པའམ། ད་ཧ་ལམ་ཅིག་མ་བྲིས་པའི་བཟོ་འདྲ་དེ་འདྲས་ཆགས་སོང་། དེ་འདྲའི་སོང་ཙང་ངས་ཁོང་རྣམ་པ་ཚོ་ལ་བཀའ་འདྲི་ཞུས་པ་ཡིན། ཁྱེད་རང་དེང་སང་ཨ་ནི་བོད་ཡིག་བྲིས་ཀྱི་མི་འདུག་ག་ག་ཅི་ནས་བྲིས་ཀྱི་མེད་ཟེར་ནས་བཀའ་འདྲི་ཞུས་པ་ཡིན། ཁོང་རྣམ་པ་ཕལ་མོ་ཆེ་གིས་ལན་འདྲ་པོ་དེ་ག་རེ་གནང་གི་འདུག་ལབ་ན། ཨ་ནི་བོད་ཡིག་བྲིས་ཀྱི་ཡོད། བོད་ཡིག་བྲིས་པ་ཡིན་ཏེ་ཨ་ནི། དེ་འདྲས་བྲིས་བྱས་ཨ་ནི་ངོ་དེབ་དང་སྐད་འཕྲིན་གྱི་རྒྱབ་ལ་བཞག་ཡོང་དུས། ཨ་ནི་ང་རང་ཚོ་སྤྱིར་བཏང་ནས་བོད་ཡིག་ཡག་པོ་ཞེ་དྲག་མེད། ཨ་ནི་དག་ཆ་འདྲ་པོ་ཕྲན་བུ་ཕྲན་བུ་འཁྲུག་ཡོང་དུས། ཨ་ནི་བཀའ་བཀྱོན་ཞེ་པོ་ཅིག་བཏང་ཡོང་གི་འདུག་སྐྱོན་བརྗོད་ཞེ་པོ་ཅིག་བྱས་ཡོང་གི་འདུག་སྨད་ར་ཞེ་པོ་ཅིག་ཕབ་ཡོང་གི་འདུག་སྨད་ར་ཕབ་སྟངས་དེ་ཡང་ཁྱེད་རང་བོད་ཡིག་དེ་འདྲས་ཅིག་མ་གཏོགས་འབྲི་ཤེས་ཀྱི་མེད་པ་ཡིན་ན་དེ་མ་བྲིས་ན་ཡག་གི་རེད་ཟེར་ཡ་འདྲ་པོ། ཁྱེད་རང་བོད་པ་རེད་མི་འདུག་ཟེར་ཡ་བཟོ་འདྲ་པོ། དེ་ཅིག་ཉུང་ཉུང་ཏག་ཏག་ཏོག་ཙམ་ཅིག་མ་གཏོགས་འབྲི་ཤེས་ཀྱི་མེད་པ་རེད་དེ། ཡིན་ནའི་འབྲི་གི་ཡོད་རེད་པ། ཨ་ནི་ད་གང་བྲིས་པ་དེ་ལ་ཨ་ནི་ཁྱེད་རང་འབྲི་སྟངས་དེ་འདི་འདྲའི་ནོར་ཤག་ཨ་འདྲས་བྱེད་དགོས་འདུག་ཟེར་ནས་ལམ་སྟོན་གནང་པ་ཡིན་ན་ད་འགྲིག་གི་ཡོད་རེད་དེ། ལམ་སྟོན་གནང་ཡས་ཀྱི་ཚབ་ལ་ཨ་ནི་སྨད་ར་ཞེ་པོ་ཅིག་ཕབ་བྱས་ནས། ཧ་ལམ་ཅིག་ཁྱེད་རང་བོད་པ་རེད་མི་འདུག་ཟེར་ཡག་གི་སྐད་ཆ་དེ་འདྲས་བཤད་ཀྱི་འདུག་དེ་འདྲས་བཤད་ཡོང་དུས་རྦད་དེ་སེམས་ཤུགས་ཆག་བྱས་ནས་ཨ་ནི་བོད་ཡིག་བྲིས་ཡས་མཚམས་འཇོག་བྱེད་དགོས་ཡ་ཆགས་སོང་། འདུག་སེ་བྱས་ནས་ངས་ངོ་ཤེས་པ་ཁ་ཤས་ཅིག་གིས་ཁ་གཅིག་གྲགས་ཀྱི་ཐོག་ནས་འདུག་གསུང་གི། དེ་གསུང་ཡོང་དུས་ངའི་སེམས་ནང་ལ་ཅིག་མ་བདེ་བ་ཆེན་པོ་ཅིག་དང་། ཨ་ནི་ད་དེ་ཅིག་འགྲིག་མི་འདུག་བ། དེ་ཅིག་འགྱུར་བ་ཞིག་བཏང་ན་མ་གཞི་ད་ཅིག་འགྲིག་གི་མི་འདུག་བ་བསམ་བསམ་འདྲ་པོ་ཅིག་ཚོར་བ་སླེབས་སོང་། དེ་འདྲ་ཡིན་ཙང་ངས་རྣམ་པ་ཚོ་ལ་དེ་རིང་སྐད་ཆ་ཐུང་ཐུང་ཅིག་ཞུ་འདོད་བྱུང་། ད་ང་ཚོ་གནས་སྟངས་ཉག་ཕྲ་པོ་ཞེ་པོ་ཅིག་སྒང་ལ་ཆགས། ཨ་ནི་བོད་ཡིག་བཀོལ་སྤྱོད་ཀྱི་ག་རེ་ཟེར་དགོས་རེད། ཁོར་ཡུག་འདྲ་པོ་དེ་ཡང་ཧ་ཅང་གི་ཞན་པོ་ཡོད་པའི་དུས་སྐབས་ཅིག་རེད། དུས་སྐབས་དེ་འདྲ་ཅིག་གི་སྐབས་ལ་ང་རང་ཚོ་རྒན་རབས་པ་རྣམ་པ་ཚོས་ཅིག་ག་རེ་འདྲ་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་ལབ་ན། དེང་དུས་ཀྱི་གཞོན་སྐྱེས་དེ་ཚོ་གིས་བོད་ཡིག་ལ་དོ་སྣང་བྱེད་དགོས་རེད། ཨ་ནི་བོད་ཡིག་ལ་དོ་སྣང་མ་བྱས་པ་ཡིན་ན་འགྲིག་གི་མ་རེད་ཟེར་བྱས་ནས་གསུངས་བསྡད་ཀྱི་ཡོད་རེད། ཨ་ནི་གཞོན་སྐྱེས་རྣམ་པ་ཚོས་ཡང་བོད་ཡིག་ལ་དོ་སྣང་ཧ་ལས་པ་ཆེན་པོ་གནང་གི་ཡོད་རེད། ད་ཡིན་ན་ཡང་གནང་ཡོང་དུས་ཙམ་པ་ལ་ང་རང་ཚོ་ཅིག་གི་བོད་ཡིག་ཕྲ་ལ་ཕྲན་བུ་ཤེས་བསྡད་མཁན་དང་། དེ་གས་ཀྱི་གཞོན་སྐྱེས་དེ་གས་ཀྱིས་བོད་ཡིག་བྲིས་ཡོང་དུས་དེ་ལ་རྒྱབ་སྐྱོར་དང་ལམ་སྟོན་དང་སེམས་ཤུགས་སྤར་དགོས་ཡ་དེ་གལ་ཆེན་པོ་རེད་མ་གཏོགས། དག་ཆ་ཕྲན་བུ་ཅིག་འཁྲུག་པ་ལ་བརྟེན་ནས་ཁྱོད་དེ་འདྲས་ཞིག་མ་གཏོགས་བྲིས་མ་ཤེས་ན་གཡུག་བཞག་ན་དགའ་གི་རེད་ཟེར་ཡག་བཟོ་འདྲ་པོ་དང་། ཁྱེད་རང་བོད་པ་ཞིག་ད་རེད་མི་འདུག་ཟེར་ཡག་བཟོ་འདྲ་པོ་དེ་འདྲས་ཀྱི་སྐད་ཆ་ཐབས་སྐྱོ་པོ་དེ་འདྲས་བཤད་བསྡད་པ་ཡིན་ན། རང་ལ་ཡང་ཕན་གྱི་མ་རེད་ལ་གཞན་ལ་ཡང་ཕན་གྱི་མ་རེད། ཨ་ནི་བོད་པའི་ག་རེ་ཟེར་དགོས་རེད། སྤྱི་ཡི་སྐད་ཡིག་ལ་ཡང་ཕན་གྱི་མ་རེད་ལ་རྩ་དོན་ལ་ཡང་གལ་སྐུ་ཅིག་ཕན་གྱི་མ་རེད། ད་ང་རང་ལ་ཡང་དོ་སྣང་དེ་འདྲས་ཅིག་བྱུང་ལ་ཚོར་སྣང་དེ་འདྲས་ཅིག་བྱུང་། ཡི་གེ་འདྲ་པོ་ཅིག་བྲིས་ནས་བཞག་ཡོང་དུས། ལས་ཀ་མེད་མཁན་དུས་ཚོད་མ་འཁྱོལ་མཁན་མི་མང་པོ་ཞེ་པོ་ཅིག་གིས། ད་ག་སེ་ཅིག་སྐྱོན་བརྗོད་ཆོ་ཡོད་ལ་མེད་ལ་མང་པོ་ཞེ་པོ་ཅིག་བྲིས་ཀྱི་ཡོང་གི་འདུག་ང་ནི་འདི་འདྲའི་ཅིག་ལ་གོམས་ཚར་བ་ཡིན་ཙང་དེ་གི་ཁྱད་པར་གང་ཡང་འགྲོ་གི་མི་འདུག་སྟེ། བོད་ཡིག་ཐོག་མ་སྦྱང་མཁན་དང་སེམས་ཤུགས་ཐོག་མ་ཡར་སྐྱེད་ཡོང་མཁན་གྱི་གཞོན་སྐྱེས་རྣམ་པ་དེ་ཚོ་ལ་དེ་འདྲའི་གི་ཚིག་རྩུབ་པོ་དང་བོད་པ་རེད་མི་འདུག་ཟེར་ཡག་བཟོ་འདྲ་དེ་འདྲའི་གི་སྐད་ཆ་བཤད་ཡོང་དུས། ཨ་ནི་ཞེ་པོ་ཅིག་སེམས་ལ་ཕོག་ཐུག་བྱེད་མཁན་བྱས། ཨ་ནི་བོད་ཡིག་སྦྱང་ཡག་གི་དབྱིངས་འདྲ་པོ་ཅིག་བརླག་འགྲོ་མཁན་བཟོ་འདྲ་དེ་འདྲ་ཆགས་ཀྱི་ཡོད་ས་རེད། དེ་ཡིན་ཙང་ངས་རྣམ་པ་ལྷན་རྒྱས་ལ་ཡང་རེ་སྐུལ་ཞུ་ཡ་ལ། གཞོན་སྐྱེས་དེ་གས་ཀྱིས་གཞོན་སྐྱེས་ཕོ་མོ་དེ་གས་ཀྱིས་བོད་ཡིག་བྲིས་ཡོང་དུས་ལམ་སྟོན་གནང་ཡ་དང་སེམས་ཤུགས་སྤར་ཡ་དེ་དང་དེའི་འགན་ལེན་དགོས་ཀྱི་འདུག་མ་གཏོགས། ཨ་ནི་སྐྱོན་བརྗོད་དང་སྨད་ར་ཕབ་བྱས་ནས་ཅིག་མགོ་སྒང་གཞུས་བྱས་རྐང་པ་ནས་མར་འཐེན་བྱས། ཨ་ནི་བོད་ཡིག་བྲིས་མཁན་རེ་རེ་གཉིས་རེ་ཡོད་པ་དེ་ཡང་མེད་པ་བཟོས་བཞག་པ་ཡིན་ན། ཨ་ནི་དངོས་གནས་སེམས་པ་ཕངས་པོ་ཅིག་དང་དེ་སྤྱི་སྒེར་གང་ལ་ཡང་ཕན་ཐོགས་མེད་པའི་ལས་ཀ་ཅིག་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ངས་དེ་དང་མཉམ་དུ་ག་རེ་ཞུ་འདོད་བྱུང་སོང་ལབ་ན། དོ་སྣང་བྱས་དང་། ང་ཚོ་བོད་ཡིག་བྲིས་ཡོང་དུས། སྐྱོན་བརྗོད་དེ་གས་དེ་སུས་བྱེད་ཀྱི་རེད། ཁྱོད་བྲིས་སྟངས་ནོར་ཤག་ཟེར་ཡ་གི་སྐྱོན་བརྗོད་ཆོ་མེད་ཆོ་ཡོད་ལ་མེད་ལ་ཞེ་པོ་ཅིག་གི་མཆན་བརྒྱབ་བསྡད་མཁན་དེ་འདྲ་ཡོད་རེད། ཁོང་རྣམ་པ་ཚོས་མཆན་ཁོ་རང་ནང་ལ་ལྟོས་དང་། ཡི་གེ་གི་འབྲུ་10་ཡོད་ན་ཡི་གེ་གི་བརྒྱད་དགུ་ཅིག་ནོར་བསྡད་ཡོད་རེད། དེ་འདྲའི་ནོར་བསྡད་མཁན་གྱི་མི་གཅིག་གིས་མི་གཞན་པ་ལ་སྐྱོན་བརྗོད་བྱེད་དུས། དངོས་གནས། གདོང་པ་ལྕགས་གདོང་ཡིན་ན་མ་ཤེས། ཤ་གི་གདོང་བཟོ་འདྲ་ཅིག་ཡིན་པ་ཡིན་ན་དེ་ཨ་ནི་བཟོད་ཐུབ་ཡ་དང་། ད་ཅིག་ཡོང་ཡ་མེད་པའི་བཟོ་འདྲ་ཅིག་མཐོང་གི་འདུག་དེ་འདྲ་ཡིན་ཙང་ཁྱེད་རང་དོ་སྣང་ཞིག་གནང་དང་། ཨ་ནི་ང་རང་ཚོས་དབྱིན་ཇི་ཞིག་བྲིས་པ་ཆ་བཞག་པ་ཡིན་ན། ཨ་ནི་དེང་དུས་ཀྱི་གཞོན་སྐྱེས་རྣམ་པ་ཚོ་དང་གཞོན་སྐྱེས་ཕོ་མོ་དང་མཐོ་རིམ་སློབ་གྲྭ་འགྲིམ་བཞིན་པ་རྣམ་པ་ཚོས་གཟིགས་པ་ཡིན་ན། དེའི་འོག་དེ་ལ་ཡ་མཆན་བཀོད་ཀྱི་རེད། ཁྱེད་རང་དབྱིན་ཇི་བྲིས་ཤེས་ཀྱི་མི་འདུག་ཁྱེད་རང་དབྱིན་ཇི་དེ་འདྲས་ཞིག་ཡ་ཤེས་ཀྱི་མི་འདུག་ཟེར་ནས་དེ་འདྲས་དུས་ནམ་ཡང་གསུང་གི་མ་རེད། དེ་འདྲས་དུས་ནམ་ཡང་མཆན་བཀོད་གནང་གི་མ་རེད། ཁོ་ག་རེ་གསུང་གི་རེད་ཟེར་དུས། ཝའོ་དཔེ་ཡག་པོ་བྲིས་ཤག་མུ་མཐུད་ནས་བྲིས་ཨ་ཟེར་ཡག་བཟོ་འདྲ་པོ་སེམས་ཤུགས་སྤར་ཡག་གི་ཚིག་བྲིས་ཀྱི་རེད་མ་གཏོགས། ཨ་ནི། ཁྱེད་རང་གཅིག་གང་ཅིག་བྲིས་ཤེས་ཀྱི་མི་འདུག་ཟེར་ཡག་འདྲ་པོ་དེ་འདྲས་དེང་དུས་ཀྱི་གཞོན་སྐྱེས་ཀྱི་ད་ཁའི་ནང་ལ་དེ་འདྲས་ཡོད་མ་རེད། ད་གཅིག་ཤེས་ཀྱི་མི་འདུག་གཉིས་རེད་མི་འདུག་ཟེར་དེ་ངས་ཕལ་མོ་ཆེ་ཅིག་དྲང་པོ་བཤད་པ་ཡིན་ན་དུས་ཚོད་ཧ་ལམ་མ་འཁྱོལ་མཁན་གྱི་མི་མང་པོ་ཞེ་པོ་ཅིག་དང་། དེ་ནས་བོད་ཡིག་ཁྲ་ལ་ཕྲན་བུ་ཅིག་མ་གཏོགས་བོད་ཡིག་དེ་མ་གཏོགས་གང་ཡང་མ་ཤེས་པ། བོད་ཡིག་ཤེས་པ་དེ་ཡང་བོད་ཡིག་རྩ་ཚང་བ་ཅིག་མ་ཤེས་མཁན་སོ་སོའི་མིང་བྲིས་ཤེས་ཙམ་ཅིག་མི་དེ་གས་ཀྱིས་ཨ་ནི་དེང་དུས་ཀྱི་གཞོན་སྐྱེས་བོད་ཡིག་ལ་དོ་སྣང་ཡོད་དེ་ངས་དེ་གས་ཀྱིས་བོད་ཡིག་ལ་དོ་སྣང་མེད་པ་བཟོ་ཡ་དེ། ད་དེ་འདྲས་ཀྱི་རྐྱེན་རྩ་འདྲ་པོ་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་འདུག་བསམ་སོང་། དེ་འདྲས་ཡིན་ཙང་དེ་འདྲས་རྩ་བ་ཉིད་ནས་མ་གནང་རོགས་གནང་། དེང་དུས་ཀྱི་གཞོན་སྐྱེས་ཀྱིས་བོད་ཡིག་ལ་དོ་སྣང་གནང་བསྡད་མཁན་དེ་ཚོ་གྲས་ལ་རྒྱབ་སྐྱོར་གནང་ཡ་ཅིག་མ་གཏོགས་བྱས་པས་དེ་ལ་ཡ། སྨད་ར་སྤར་ཡ་དང་སེམས་ཤུགས་བཅག་ཡ་དེ་འདྲས་རྩ་བ་ཉིད་ནས་མ་གནང་རོགས་གནང་དེ་རེ་སྐུལ་ཞུ་གི་ཡོད། དེ་དང་མཉམ་དུ་ང་ཚོ་དེང་དུས་ཀྱི་བོད་པའི་གཞོན་སྐྱེས་དེ་ཚོ་གིས་བོད་ཡིག་བྲིས་ཡ་ཁག་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད། འདི་དངོས་ཡོད་ཀྱི་གནས་ཚུལ་ཅིག་རེད། ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་ཡིན་ན། སློབ་གྲྭའི་གནས་སྐབས་ནས་བོད་ཡིག་བྲིས་ཡ་གི་ལུགས་སྲོལ་ཟེར་ནའང་འདྲ། ཁོར་ཡུག་ཟེར་ནའང་འདྲ། དེ་བསྐྲུན་ཐུབ་ཀྱི་ཡོད་མ་རེད། ངས་བསམ་བློ་བཏང་སྟངས་བྱས་པ་ཡིན་ན། དེ་འདྲས་ཀྱི་བོད་ཡིག་བྲིས་ཡ་གི་ཁོར་ཡུག་བསྐྲུན་མི་ཐུབ་པའི་རྐྱེན་རྩ་གཙོ་བོ་འདྲ་པོ་དེ། བོད་ཡིག་དགེ་རྒན་དེ་གས་དེ་ལ་ཐུག་བཞག་ཟེར་བྱས་ནས་ད་དེ་ངས་སྔོན་མ་ནས་ལབ་བསྡད་ཀྱི་ཡོད། ད་ལྟ་ལ་ཡང་དེ་ལབ་ཀྱི་ཡོད། རྗེས་མ་ལ་ཡང་ང་དེ་ལབ་ཡ་ཡིན། དེ་འགྱུར་བ་མ་འགྲོ་ཅིག་བར་དུ། གང་ཡིན་ཟེར་ལབ་ཡིན་ན་ང་རང་ཚོ་བོད་ཡིག་དགེ་རྒན་དེ་གས་ཀྱིས་བོད་ཡིག་བསླབ་སྟངས་དེ་ད་ཁྱོན་ནས་འགྲིག་གི་མི་འདུག་ད་ང་དེ་རྗེས་མ་དུ་བ་ལ་བོད་ཡིག་བསླབ་སྟངས་ཐད་ལ་ང་བསམ་ཚུལ་དེ་འདྲའི་ཁ་ཤས་ཤིག་ཞུ་དགོས་ཀྱི་འདུག་བོད་ཡིག་བསླབ་སྟངས་དེ་གས་དེ་རྩ་བ་ཉིད་ནས་ཏག་ཏག་ཅིག་བསྡད་ཀྱི་མི་འདུག་ཨ་ནི་ཕ་གིར་ཆོས་བཤད་པའི་བཟོ་འདྲ་བྱས་ནས་བཤད་ཡོང་གི། རྐུབ་བཀྱག་སྒང་ལ་ཡར་མ་ལངས་པ་བྱས་ནས་རྐུབ་བཀྱག་སྒང་ལ་བསྡད། ཆོས་བཤད་ཀྱི་ཡོད་པའི་བཟོ་འདྲ་ཅིག་དང་དབང་གནང་གི་ཡོད་པའི་བཟོ་འདྲ་ཅིག་དང་ཁྲིད་གནང་གི་ཡོད་པའི་བཟོ་འདྲ་ཅིག་དེ་འདྲའི་བྱས་ནས་གནང་བྱས་ནས་བོད་ཡིག་ཁྲིད་གནང་གི་འདུག་ནས་སློབ་ཕྲུག་དེ་ཚོ་གིས་ལོ་འཁོར་གཅིག་གི་བྲིས་དེབ་ལ་ཞུ་དག་བྱས་ཡོང་དུས་ལོ་འཁོར་གཅིག་གི་ནང་ལོགས་ལ་བྲིས་དེབ་ཤོག་གུ་50་60་བྱས་པ་བཅས་རྫོགས་ཨ་ཡོད་མ་ཡོད་འདྲ་ཅིག་རེད། དེ་འདྲའི་གཅིག་གིས་སྐད་ཡིག་ཤེས་ཀྱི་རེད་པས། དེ་འདྲའི་གཅིག་གིས་བོད་ཡིག་བྲིས་ཤེས་ཀྱི་རེད་པས། དེ་འདྲ་ཡིན་ཙང་ང་ཚོ་མཐོ་རིམ་སློབ་གྲྭ་ཐོན་པའི་སྐབས་ཡིན་ནའང་འདྲ། འཛིན་གྲྭ་12་ཐོན་པའི་སྐབས་ལ་ཡིན་ནའང་འདྲ། ཕྲུ་གུ་དེ་ཚོ་གི་བོད་ཡིག་གི་གནས་ཚད་དེ་ཧ་ཅང་གི་ཞན་པོ་ཆགས་བསྡད་ཡོད་རེད། དེ་ག་རེ་རེད་ལབ་པ་ཡིན་ན། ང་ཚོའི་ཁོར་ཡུག་སློབ་གྲྭའི་ཁོར་ཡུག་གི་ནང་ལོགས་ལ་བོད་ཡིག་དེ་ལ་ཡང་འབྲི་ཀློག་གཉིས་ལ་ཤུགས་མ་རྒྱག་ཡ་དེ་ངས་གནས་ཚུལ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲ་ཡིན་ཙང་ང་ཚོ་བོད་ཡིག་དགེ་རྒན་རྣམ་པ་ཚོས་སློབ་ཕྲུག་གི་རྒྱུན་གཏན་ནས་འབྲི་ཀློག་ལ་ཤུགས་རྒྱག་ཡ་དེ་ཧ་ཅང་གལ་ཆེན་པོ་མཐོང་གི་འདུག་དེའི་གི་ཆེད་དུ་དགེ་རྒན་རང་ཉིད་ཀྱིས་བོད་ཡིག་གི་འབྲི་ཀློག་གི་གནས་ཚད་དེ་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ངས་སྔོན་མ་ཐེངས་མ་གཅིག་ལ་ཨ་འདྲ་ཞིག་བྲིས་པ་ཡིན། ནག་པང་སྟོང་པ་འཇོག་པའི་དགེ་རྒན་དང་། བྲིས་དེབ་སྟོང་པར་ཉར་བའི་སློབ་ཕྲུག་གཉིས་གང་དུ་ཡོད་པའི་བོད་པའི་སློབ་གྲྭ་དེར་བོད་ཡིག་ཡར་རྒྱས་འགྲོ་བའི་གོ་ད་རེ་བ་མེད་ཟེར་ཡ་ཅིག་བྲིས་པ་ཡིན། དེ་དངོས་ཡོད་གནས་ཚུལ་ཡིན། དགེ་རྒན་ཁོ་རང་གིས་ནག་པང་སྒང་ལ་ཡང་ཡི་གེ་སྣ་གཅིག་བྲིས་ཀྱི་མེད་པ་ཡིན་ན་སློབ་ཕྲུག་ལ་བྲིས་ག་འདྲས་ལབ་དགོས་རེད། དགེ་རྒན་ཁོ་རང་གིས་སོ་སོའི་བྲིས་དེབ་ནང་ལོགས་ལ་ཡང་ཡི་གེ་འབྲུ་གཅིག་ཡང་བྲིས་ཀྱི་མེད་པ་ཡིན་ན་སློབ་ཕྲུག་ལ་བྲིས་ག་འདྲས་ལབ་དགོས་རེད། དགེ་རྒན་ཁོ་རང་གི་རྒྱུན་ལྡན་ནས་དཔེ་དེབ་ཀློག་ཡག་གི་གོམས་གཤིས་མེད་པ་ཡིན་ན་སློབ་ཕྲུག་ལ་ཀློག་ག་འདྲས་ལབ་དགོས་རེད། དེ་ཡོང་ཡ་མེད་པ་རེད་བ། དེ་འདྲ་ཡིན་ཙང་ཐོག་མ་དགེ་རྒན་རང་ཉིད་ཡར་རྒྱས་བཏང་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དགེ་རྒན་རང་ཉིད་ཀྱི་ངོས་ནས་འབྲི་དེབ་ནང་ལོགས་ལ་ཡ་རྩོམ་ཡིག་དང་དཔྱད་རྩོམ་དང་ཟིན་བྲིས་དང་དེ་འདྲའི་བྲིས་གནང་ཡ་དང་། ཨ་ནི་འཛིན་གྲྭའི་ནང་ལོགས་ལ་ཡིན་པ་ཡིན་ན་ཡར་བཞེངས་བྱས་ནས་ནག་པང་གི་ཐོག་ལ་ཨ་ནི་དེ་རིང་གི་བརྗོད་གཞི་དེ་དང་འབྲེལ་བའི་ཐོག་ནས་ཅིག་རྩོམ་ཡིག་དང་དཔེར་བརྗོད་གང་མང་མང་ཅིག་བྲིས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་དེ་འདྲའི་བྱས་ནས་ཁོར་ཡུག་ཅིག་བསྐྲུན་པ་ཡིན་ན་ཨོ་ང་ཚོ་དགེ་རྒན་གྱིས་ཨ་འདྲས་བྲིས་ཀྱི་འདུག་ཟེར་བྱས་ནས་སྤུ་གུ་གིས་མཐོང་། དེ་འདྲས་ཀྱི་མཐོང་བའི་ཤུགས་རྐྱེན་འོག་ནས་ཉི་མ་གཅིག་ལ་ཡ་ཅིག་བྲིས་ལབ་མི་དགོས་པ་བྱས་ནས་སྤུ་གུ་རང་རང་གི་ངང་གིས་བོད་ཡིག་འབྲི་ཀློག་ལ་དགའ་བོ་ཆགས་འགྲོ་ཡ་ཅིག་དེ་འདྲས་ཅིག་གི་ངས་ཁོར་ཡུག་ཅིག་ཆགས་ཐུབ་ཀྱི་རེད་བསམ་ཡ་གི་ད་ཅིག་རེ་བ་འདྲ་བོ་ཚེ་ཟེར་ན་ཡང་འདྲ་རྨི་ལམ་བཟོ་འདྲ་བོ་ཅིག་དེ་འདྲས་དམིགས་ཀྱི་འདུག་དེ་འདྲ་ཡིན་ཙང་ང་རང་ཚོས་རྒན་ལགས་རྣམ་པ་ཚོས་ཀྱིས་དེའི་ཐད་ལ་ཐུགས་སྣང་གནང་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད་ཤག་ད་འདི་རྗེས་མའི་གི་སྐབས་ཅིག་ལ་ངས་སློབ་ཁྲིད་བྱེད་ཕྱོགས་དང་བོད་ཡིག་བསླབ་ཕྱོགས་ཀྱི་ཐད་ལ་ང་ཏོག་ཙམ་ཅིག་ཞུ་དགོས་བསམ་བྱས་འུ་ཐུག་སེ་བསྡད་ཡོད། གང་ལྟར་དེ་རིང་ངས་གཙོ་བོ་དེ་ག་རེ་ཞུ་གི་ཡོད་ལབ་ན། ཨ་ནི་དེང་དུས་ཀྱི་གཞོན་སྐྱེས་དེ་གས་དེ་ལ་བོད་ཡིག་འབྲི་ཀློག་གི་ཆེད་དུ་ལ་ང་རང་ཚོའི་འགན་ཡོད་མཁན་གྱི་མི་དེ་གས་ཟེར་ན་ཡང་འདྲ། བོད་ཡིག་ཕྲ་ལ་ཕྲན་བུ་ཅིག་ཤེས་མཁན་དེ་གས་ཀྱིས་འགན་ཆེན་པོ་ཅིག་བླངས་བྱས་སེམས་ཤུགས་སྤར་ཡ་དང་རྒྱབ་སྐྱོར་བྱེད་ཡ་དང་ལམ་སྟོན་བྱེད་ཡ་དེ་ལ་ང་རང་ཚོས་དུས་ནམ་ཡང་འཐུས་ཤོར་བཏང་ཡ་མི་འདུག་དེ་འདྲས་ཅིག་མ་བྱས་པ་ཡིན་ན་ནམ་ཞིག་ཨ་ནི་ཁ་གསབ་ཐབས་མེད་པའི་གྱོང་གུད་ཆེན་པོ་ཅིག་ང་ཚོ་བོད་པའི་སྤྱི་ཡི་ཐོག་ལ་ཡོང་ས་རེད། དེ་འདྲ་ཡིན་ཙང་རྣམ་པ་ལྷན་རྒྱས་ཀྱིས་གཞོན་སྐྱེས་དེ་འདྲས་ཐུག་སོང་ན་ཡིན་གཅིག་མིན་གཅིག་ལམ་སྟོན་ཡག་པོ་བྱེད་ཡ་ཅིག་མ་གཏོགས་སྨད་ར་ཕབ་བྱས་ནས་མི་སེམས་ཤུགས་རྩ་བ་ཉིད་ནས་མ་ཆག་རོགས་གནང་། འོ་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེ་རྣམ་པ་ལྷན་རྒྱས་མང་པོ་ཞེ་པོ་ཅིག་འདུག་ཨ་ལ་ཕེབས་ཤག་ཨ་ནི་མཚམས་ལོག་གི་དགའ་རྟགས་རྣམ་པ་དང་མཆན་བཀོད་རྣམ་པ་དང་གཟིགས་རྣམ་པ་ཐུགས་རྗེ་ཆེ་གནང་། དེ་ཞུ་ཡ་ཡིན། ཐུགས་རྗེ་གནང་།